རིན་ཆེན་རྣམ་རྒྱལ། ལོ། ད་དེ་རིང་ངས་ཁྱོད་ཆུ་ནང་ལ་གཡུག་བཞག་ཡིན་ད། ད་དེ་རིང་ཆུ་ཞིབ་པོ་ཞིབ་པོ་འདུག་དཀོན་མཆོག་གསུམ། ད་འདི་འདྲ་ཅིག་ཡོད་པ་ངས་ད་ལྟ་བར་མཐོང་མ་སོང་ད། ཡོད་རེད། ད་སྐད་གྲགས་ཆེན་པོ་རེད། དེ་Wallkill River ཟེར་དེ་ལ། Wallkill River། འཛོམས་པ་ལས་སེ་ཡ་ཡིན་ཟེར་ལབ་པ་རེད། Wallkill ཟེར་ན། དེ་འདྲ་ཅིག་འདུག Wallkill River བྲིས་ཀྱི་འདུག་ད་དེ་ཁྱད་མཚར་ཞིག་འདུག་ད། ག་རེ་འདྲ་ཟེར་དེ་ནི་མི་ཤེས་རོ། ཆུ་ཡག་པོ་ཞིག་འདུག་ད། ཆུ་དཔེ་ཡག་པོ་འདུག་ད་ང་གཉིས་གཉིས་དེ་རིང་ཆུ་རྐྱལ་རྒྱག་ཡ་ཡིན། རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་གྱིས། མ་རེད། ད་གྲུ་གཟིངས་དེ་ག་བ། གྲུ་གཟིངས་མོ་ཊ་ནང་ལ་འཁྱེར་བསྡད་ཡོད། མོ་ཊ་ནང་ལ་གྲུ་གཟིངས་འཁྱེར་ ཡོད་རེད་ཡོད་རེད། ད་ངས་བསྟན་དགོས། ཨོ་དེ་ཁག་ཆེ་གོ། དེ་ངས་ལ་ཡ་དྲན་པ་བརྗེད་ཆ་ཁྱེད་རྣམ་པ་ལ། མོ་ཊ་ད་གྲུ་གཟིངས་སྐྲག་མོ་ཅིག་འཁྱེར་བསྡད་རེད་ང་གཉིས་གཉིས་དེ་རིང་། བསྟན་དང་བསྟན་དང་བསྟན་དང་། གྲུ་གཟིངས་བསྟན་དང་། དང་པོ་ཀོ་ཕི་ཅིག་འཐུང་མ་རེད། ཀོ་ཕི། ཨའིས་ཀོ་ཕི་ཅིག་ཉོས་ཡོད་ད། ད་ང་གཉིས་ཤ་སྐམ་པོ་ཟ་ཡ། ཤ་སྐམ་པོ་ཟ་ཤོག་དེ་ནི་ངས་ཁོ་ལ་སི་མུ་དི་འཁྱེར་ཡོད་ད། འདི་རིན་ཆེན་རྣམ་རྒྱལ། དེ་རིང་ངས་སི་མུ་དི། ད་ངས་འདྲ་མི་འདྲ་འཁྱེར་ཡོད་རེད། ཁྱེད་རྣམ་པ་གཟིགས་ཨ། ད་ལྟད་མོ་དེ་མ་རྫོགས་བར་དུ་གཟིགས་རོགས་བྱེད། མ་ཤེས་ཡང་ཏིས་ཏིས་ལྟ་ན་ཧ་གོ་མ་རེད། ཆུ་རྐྱལ་རྒྱག་ཆུ་རྐྱལ་རྒྱག་ཤེས་ཀྱི་རེད། ཆུ་རྐྱལ་རྒྱག་ཡ་སྣང་དག་མེད། དངོས་གནས། ང་ཕ་ཡུལ་ལ་ཆུ་རྐྱལ་རྐྱང་རྐྱང་རྒྱག་མྱོང་ད་ངོ་མ། གངས་ཆུ་བོ་ལ། ཨོ་གངས་གངས་ཀྱི་ཆུ། ཨོ་ཡ། ད་རྣམ་པ་ཚོ་གཟིགས་ཨ། ཁོ་ཆུ་ག་འདྲ་ནང་རྐྱལ་རྒྱག་གི་འདུག་རེད་བ། དེ་ནི་ང་ད་ཨོ་ཙི་འདྲ་ཅིག་ཡོད། ད་སྒོ་ཕྱེ་ཨ། ད་དེ་རེད་ད། དེ་ག་རེད། གྲུ་གཟིངས་འདི་རེད། ད་འདི་རེད་གྲུ་གཟིངས། ཏན་ཏན་ཏན། ད་དེ་ཁ་ཅིག་ཕྱེ་ད། ཁྱོད་གྲུ་གཟིངས་འདི་དཔེ་ཁྱད་མཚར་འདུག་ཁྱོད་དཔེ། ལྗིད་ཁོག་འདུག་ད། ལྗིད་ཁོག་ཡོད་རེད། ཁྱོད་འདི་པེ་ཀིང་ཁ་ཕྱེ་དགོས་ན་ཡག་པོ་ཡོད་རེད་ད། ནང་ད་ཡོད་མ་ད། འདི་ད་འདི་འདྲའི་དུམ་ཅིག་བྱེད་ཡ་རེད། ཨོ་ཡ་ཡིན་ད། དེ། ཤོག་གམ། ནང་ལོགས་ཤོག་ག་རེད་ཤག་དེ་གང་ཡིན་ཟེར་ན། འཕྲོ་བརླག་མ་རེད་ཡ་ཆེད་དུ། པེ་ཀིང་བྱེད་སྟངས་དེ་འདི་འདྲ་རེད། ཨ་ལས་ཁྱད་མཚར། ད་པེ་ཀིང་ཨ་མི་རི་ཀ་མང་ཆེ་ས་པེ་ཀིང་བྱེད་སྟངས་འདི་འདྲ་བྱེད་ཀྱི་འདུག་ཨོ་རེད། འདི་ལྟ་ད། ཤོག་སྒམ་ནང་ལོགས་ལ་ཤོག་སྒམ། ཨོ་ཤོག་སྒམ་ནང་ལོགས་ལ་ཤོག་སྒམ། ད་འདི་དུ་ཟེར་རེད་ཤག་ཨོ་རེད་རེད། ཁ་ཕྱེ་སྟངས་དེ་འདི་འདྲ་བྱེད་ན་འགྲིག་གོ། དེ། དེ་ཁ་ཕྱེ་སྟངས་ཤེས་ཀྱི་མི་འདུག་ཨ། དུ་ཟེར་རེད། དེ། ལྟ་ད། ཧང་སང་ཡ་སྙིང་རྗེ་མོ་འདུག་ཝའོ། སི་པོར་ཊི་ག་ཅིག་རེད་དོ། ད་དེ། སྐྲག་མོ་ཅིག་འདུག་ཁོ་རེད། དེ། ད་འདི་ཡག་པོ་ཞུ་ཡོད་ད། ཀྲུག་ཀེ་ལ་ན་ཀི་ལོ་2་མ་ཁྱེར་ཆོག་དགོས་ས་མ་གཏོགས་ཁོ་རེད། མ་རེད་མ་རེད། ཀྲུག་ཀེ་ཀི་ལོ་2་མ་གཏོགས་དེ་མི་ལ་ཀི་ལོ་2་མ་གཏོགས་མི་འཇུ་ཡོད། ཀྲུག་ཀེ་ལ་ཡ་དེ་སྤྱི་བཏང་གི་སྒོ་ནས་ཏག་ཏག་མིང་འདྲ། ཨོ་ཌ་ཀོ་ཊ། ཌ་ཀོ་ཊ་ང་འགྲོ་མྱོང་། དེ་ཀྲུག་ཀེ་ཟེར་གྱི་དེ་ག་ལ་རེད་ལབ་གི། ཨོ། Two person person sit on kayak. ཁ་ཡག་ཟེར་ན་ག་རེད། ཁ་ཡག་ཟེར་ན་དེ་ལ། ཨོ། གྲུ་གཟིངས་ཁོ་རང་མིང་ལ་ཁ་ཡག་རེད། ཁ་ཡག་ཁ་ཡག་ནང་ལ། མི་གཉིས་འགྲོ་ཆོག་རེད། ཨོ་ད་དེ་ཡག་འདུག་ཡག་འདུག་ད་ཡིན་ད། ཁ་ཕྱེ་སྟངས་དེ་སྤྱི་བཏང་འདྲ་མི་འདྲ་མང་པོ་འདུག་ཨ། ཡག་པོ་ཅིག་ཕྱེ་ཨ། ཕྱེ་བྱེད་དགོས་རེད། ཁ་ཡག་པོ་ཕྱེ་སྟངས་དེ་དཔེ་གལ་ཆེན་པོ། ཁྱོད་ལྡེ་མིག་དགོས་རེད་བ་ཡ། ད་དེ་དག་ལས་སླ་པོ་རེད་བ་ཡ། ད་རིན་ཆེན་རྣམ་རྒྱལ་གྱིས་དེ་རིང་གྲུ་གཟིངས་དེ་བཏང་གི་ཟེར་ཁོ་གླགས་འཁེལ་གི་ཡོད་མ་རེད། ཕ་ཡུལ་ལ་ཆུ་རྐྱལ་རྒྱག་དགོས་ན་མཁས་པ་ཞེ་པོ་ཡིན་ཟེར་ད་ཁོ། ད་ངས་ལྟ་ཚོད་ལྟ་དགོས་ལ་ཁྲིད་ལེ་ཡིན་པ། ཡིན་ན་ཡང་ཁྱེད་རྣམ་པ་ལ་ཞུ་ཡ་ཅིག་དྲན་པ་བརྗེད་ཤག་འདི་གྲུ་གཟིངས་དེ་ང་ལ་ཡུ་ཊུབ་གི་སབ་སི་ཀ་རའི་བར་བིག་ཕེན་ཅིག་གིས་རྔན་པ་སྤྲད་ཆོག་རེད་ད། རྔན་པ་སྤྲད་ཆོག་རེད། ཨ་རེད། རེད་ད། ཁྱོད་རྔན་པ་རག་རྒྱུ་རེད། རྔན་པ་རག་རྒྱུ་རེད། ང་འདིར་འདི་འདྲའི་དགའ་གི་ཡོད་ལ་ཡིན་པ། ཨོ། དེ་དགའ་གི་ཡོད་ན་འོ་ཡ་ཟེར་དེ་ནི་ཁོས་ཨོན་ལའིན་མངགས་བཞིན་འདུག་ག་རེ། སུ་གི། ཅི་ཡོད་རེད། ཕོ་གསར་ཆུང་ཆུང་ཅིག་ཨོ། ད་ཅི་མོ་ཊ་གཏོང་གི་ལ་སོང་། ཨོ། ཁོ་རེད་ད་ཅི་ད། ཨ་ལས་གཞི་བདག་ཁོས་རེད་པས། ཁོ་རེད། ཨོ་ད་དེ་དཔེ་རེད་ད། ད་ངས་ཁ་ཚིག་པེ་ཤ་ཕར་སྤྲད་གི་ལ་འདི་སྤྲད་གི་ཡིན་ལ་ཡིན་པ། ཨོ། ང་དཔེ་དགའ་སོང་། ཐུགས་རྗེ་ཆེ། ང་དེ་དགོས་ཡོད། ད་ཁྱོད་པེ་ཤ་སྤྲད་དགོས་ལ་ཡིན། པེ་ཤ་རྩ་ནས་ལེན་རོགས་བྱེད་མ་སོང་། ད་དེ་དཔེ་རེད་ད་དཔེ། ཨོ་དེ་འདྲས་རེད། ཨ་ལས་ད་འདི་འདུག་ཨེ་འདི་འདུག་ད་ཤོག་ད། ད་དེ་ནང་ལོགས་ལ་བེག་སྒམ་གི་ནང་ལོགས་ལ་སྒམ་སྐྲག་མོ་པེ་ཀིང་ཡག་པོ་བཟོས་འདུག་དེ་ཕྱི་ད་པེ་ཀིང་ད་དེ་ཚོ་དང་ད་ཡོད་ཡོད་པ་འདྲ། ད་དེ་ལ་ཕུ་རྒྱག་ཡག་གི་ཅ་ལག་དེ་དེ་ནང་འདུག་དང་མི་འདུག་ཨ་པམ་འདུག་ཨ། པམ་རྒྱག་ན་ད་ཆུ་ཚོད་མང་པོ་འགོར་གི་རེད་ཡ། པམ་རྒྱག་ན་ད་ཆུ་ཚོད་མང་པོ་འགོར་གི་རེད། མ་རེད་ད་ཁ་ཁུ་ཡ་མ་རེད་ད། འདི་ལམ་སང་སྐར་མ་གཅིག་གཉིས་ཀྱི་རྒྱག་ཚར་རེད། འདི་མེ་ཤིན་རེད་ཁོ། མེ་ཤིན་མ་རེད། ང་ལ་ཡོད་ད། མེ་ཤིན་ཡོད། ཁ་མ་ཕྱེ་ན་མེ་ཤིན་ཡོད་ད། འདི་མེ་ཤིན་རང་རེད། འདི་ཁོ་རང་མེ་ཤིན་རེད། འདི། མ་རེད། སེ་ཀལ་གི་པམ་རྒྱག་བཞིན་འདྲ་བོ་ད། འདི་ལམ་སང་རེད། འདི་ལྟ་ད། འདི། ཨོ་ཡ་ཨོ་ཡ། ཨོ་ཡ། ཨོ་དེ་རྒྱུག་པ་དེ་རེད། དེ་ཅི་རྒྱུག་པ་དེ་རེད་ད། དེ་རྒྱུག་པ་དེ་རེད། ཆུ་དཀྲུག་ཡག་གོ། དེ་ཅི་རེད། ཨ་ལེ་དེ་རྐུབ་བཀྱག་རེད། རྐུབ་བཀྱག་ཨ་ལེ། ནང་ལོགས་རྐུབ་བཀྱག་རེད། ཨོ་ཡ་ད་དེ། ཕམ་ཅི་ས་འདི་ག་ར་ཅི་རྒྱ་རྒྱ་ན་འགྲིག་ས་རེད་ར། ད་ཆུ་ཏག་ཏག་དེ་རྐུབ་བཀྱག་གཉིས་ཡོད་རེད། དེ་རེད། དེ་རྐུབ་བཀྱག་གཉིས་བྱས། ཨ་ཆ་ཆ་ད་ཅི་རེད་ཟེར་བ། དེ་རྒྱུག་པ་གཉིས་འདུག་རྒྱུག་པ་རེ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 ། གྲུ་པ་ཤོར་གྲུ་པ་ཤོར་ན། ང་གཉིས་ཆུ་སྦུག་ལ་ཞུ་རེས་བཙལ་ཡ་རེད་མགོ་ག་ལ། ཨོ་ད་རུང་འདུག་རྐུབ་བཀྱག་གསུམ་རེད། ཤ་དེ་སྐུ་ཤ་ཡིན་ས་མ་རེད། ཁྱེད་ཚ་ག་རེ་ཡིན། ཇ་ཕོ་ཇ་ཁྱེད། ཇ་དཀྲུག་ས་རེད་ཤག་དཔེ་ལྟ་ས་དཔེ་ལྟ་མ་ཤེས་རེད་ས་མར་བྱོས། ད་དེ་དཔེ་ལྟ་དགོས་དེ། དེ་གྲུ་གཟིངས་དེ་དེ། དེར་བ་འདི་འདི་འདུག་བ་འདི་བྱས་ནས། ཨོ་དེ། A dry bag with the carry straps. དེ་ནང་ལོགས་ལ་དུག་ལོག་རེད། ཁྱོད་རང་གི་དུག་ལོག་གོས་ཐུང་དང་ལྷམ་གོག་དེ་ཚོ་བླུགས་ས། དེ་རེད། དེ་རེད། ད་ dry bag རེད། ཨོ་ dry bag རེད། དེ་ཆུ་ཕར་ནང་འགྲོ་དགོས་ར། དུག་ལོག་གོན་ཡ་ཚང་མ་དེ་ན་བླུགས། ལྷམ་གོག་དེ་ཚོ་བླུགས། དེ་ན་བླུགས་ས་རེད། འདི་ carry bag བྱས། འདི་ང་ཚོ་གི་དུག་ལོག་བླུགས་ས་བྱས། འདི་པམ་རྒྱག་ཡ་བྱས། འདི་རྒྱུག་པ་དེ་བྱས། ཨ་ནི་རྐུབ་བཀྱག་དེ་སྦྱར་ས་དུས་གྲུ་གཟིངས་དེ་འདྲ་འདུག་བ། ཨོ་དེ་རེད། Dry bag ནང་ལ་ཁྱོད་ཧ་པན་དང་དེ་ཚོ་ཚང་མ་བླུགས་ཡ་རེད་འདུག་བ། རྡོག་རྡོག་ཆུང་ཆུང་དེ། འདི་རྡོག་རྡོག་ཆུང་ཆུང་མེད་ལེགས་མ་རེད། དེ་དེ་གཅིག་པོ་རེད། ལམ་སང་རེད་ཁོ། དེ་དེ་ག་གང་ཚ་གང་ཚ་རེད། དེ་མ་ཞིག་དགོས་མ་རེད། ཨོ་ད་དེ་ number 1རེད། Number 1། ད་འོར་ཐོན་རོགས་ཡོད་ས་ད་དེ། ཐོན་གི་མི་འདུག་ཐོན་གི་མི་འདུག་དེ་ number 1ཏག་ཏག་རེད་དེ། ད་ལྟེ་བ་དེ་དེ་རེད་དོ། དེ་ number 1ལ་དེ། པམ་ཡག་པོ་རྒྱག་ཤོག་ཨ། དེ་ལས་ཤུགས་ཆེན་པོ་རྒྱག་དགོས་འདུག་དེ་སྐུ་ཤ་ར། ཁྱོད་ཧ་པན་ཁྱོད་ཧ་པན། ཧ་པན་གོན་དེ་ཡོད་ཡ། ཁྱོད་རྐང་འགྲོ། ཁྱོད་བདེ་བར་བྱས་རྐང་འགྲོ་བྱས། ད་ང་ད་ག་རེ་བྱས་ན་སྣང་དག་མེད་རེད། མ་འོ་དུ་སྤྱིར་མ་ཤུགས་ཀྱིས་མ་སྤྲད་ད། ཨ་ནི་དོ་ཁོས་མ་མི་བསྡད་ཚ་དེ་ལྡང་ཡ་རེད། ཆ་ཚང་ཚུ། རྦད་དེ་གློད་གློད་ཤོག་གློད་ཚུར་གློད་བྱས་དེ་མི་བསྡད་ཚ་ར་ད་དོ་འཐེན་ཡ་རེད་དོ་ཁོས། འདི་གང་ལས་ཟེར་ཁྱོད་ལབ་པ་ན་ཤེས། འདི་གཅིག་འདི། ག་རེ། རྐུབ་བཀྱག་ག་རེ་གང་ལས། ཆེ་རེད་འདུག་བ། ཅི་མ་འགྲིག་དེ་དེ་ངས་ད་ཤེས། ད་དེ་ག་རང་ཡིན་ས་རེད། རེད་འདུག་ཡ། ག་རེ་ཤོག་སྒམ་ག་བ་ཡོད། ཤོག་སྒམ་ཕར་ལོག་ཤོག་སྒམ་ད་ཅི་བསྟན་ད། སྒམ་ལ་བཏགས་གི་རེད་པས། སྒམ་ལ་བཏགས་ཀྱི་ཏག་ཏག་ཆ་ཁོ་རང་ཡོད་རེད། སྒམ་ལ་བཏགས་འོ་ར་འདི་དེ་ག་རང་རེད་ཤག་མགོ་འདི་ག་རང་རེད་དོ། རེད་དོ། དམར་དམར་དེ་རྒྱ་ལོ་རེད་དོ། རེད་དོ། ད་ལྟ་ད་ལྟ་ཁོ་རང་བཟོ་ལྟ་ལྟ་ད། དེ་རེད་དེ་རེད། ཚང་མ་བཟོ་ཚར་སོང་། ད་ཚང་མ་བཟོ་ཚར་བའི་སྐད་ཆ་འདྲ་ཅིག་རེད་ཅིག་ལྟ་ད། ཡང་བསྐྱར་ཞིབ་འཇུག་ཅིག་བྱེད། ཁྱོད་ནང་ལ་མ་འཛུལ་དགོས་ན་ཨེ། ཐོབ་པ་དང་དེ་ཚོ་ཏག་ཏག་རེད། འཇོག་ཅི་ཡ་ད། ལགས་སོ། ང་ད་སྐར་མ་གཅིག་བསྡད། ཁོ་ཅིག་དམག་མི་ནང་བཞིན་རེད། སྔོན་མ་ཁྱོད་དེ་དམག་མི་ནང་འགྲོ་མྱོང་ཡོད་ས་རེད་པས། སྔོན་མ་ངས་མང་པོ་གོན་ཚར་འདི་ཚོ། རེད་པས། ང་ཚོ་ཕ་ཡུལ་འཇོ་མདའ་ནས་དེ་འདྲ་གོན་ཚར་ར། ཨ་ལེ། རིན་ཆེན་ལགས། ད་གླུ་ཅིག་ལེན་ད། ད་གླུ། རིན་ཆེན་ལགས། ཁྱོད་གདིང་རིང་ལོས་ཡོད་ན། ཅིག་ལྟ་ད། ཐུག་གི་དེ། ཐུག་སེ། ཨ་ལེ་ཨོ་ཙི་རེད། དེ་ན་ཨོ་ཙི་རེད་འདུག་ཕིཊ་ག་ཚད་བཙལ་ས་རེད། བདུན་བརྒྱད་བརྗོད་ས་རེད། ཨ་ལེ་ཁྱོད་དེ་གདིང་དེ་ཕིཊ་བདུན་བརྒྱད་བརྗོད་ས་རེད། ད་ཁོས་ད་ལྟ་བཙུགས་བལྟས་སོ། ད་ཉི་མ་འགྲོ་གི་མེད་ཡང་། ཡ་ཁོ་ལ། ཡ་ད་རུང་། རེད་ཡ་ཁ་སྐོར། ཡར་འགྲོ་དགོས་འདུག་ཡར་འགྲོ་ན་ཡག་པོ་འདུག་མར་འགྲོ་ན་མི་ནི་རྫོགས་ཚར་འདུག་ཨ། འོ་ལགས་སོ། ད་ལྷན་རྒྱས་རྣམ་པ་ཚོ་ལ་དབྱར་ཁ་གི་དབྱར་སྐྱིད་བཏང་ས་ངོ་སྤྲོད་ཅིག་ཞུ་ན་བསམ་སོང་། འདི་ཨབ་སི་ཊེཊ་ལ་ཡོད་པའི་ང་ཚོ་ས་སྐྱ་གི་མ་དགོན་བརྩེ་ཆེན་ཀུན་ཁྱབ་གླིང་ཉེ་འགྲམ་གྱི་ས་ཆ་རེད་འདི། ཨ་ནི་འདི་ཆུ་དེ་གི་མིང་ལ་ག་རེ་ཟེར་ན་ཝོལ་ཀིལ་རི་ཝར་རེད་འདུག་ཝོལ་ཀིལ་རི་ཝར། འོ་དེ་ལ་ཕེབས་པ་ཡིན་ན་ཨ་ནི་དེ་འདྲའི་གི་ཆུ་རྩེད་རྩེ་ས་དཔེ་མ་སྲིད་ཡག་པོ་འདུག་རྙོག་དྲ་ཅི་ཡང་མི་འདུག་མོ་ཊ་བཞག་ས་དང་ཚང་མ་འདུག་ཞུ་ཡ་ཡིན། ཝོལ་ཀིལ་རི་ཝར་ཟེར་ན་དེ། ཝོལ་ཀིལ་རེད། ཝོལ་ཀིལ་ཟེར་ན། ཝོལ་ལབ་ན་ཝོལ་མ་རེད། འཛམ་བུ་གླིང་དེ་མ་རེད་ད། ཨ་ལེ་དེ་རེད། འདི་ཝོལ་ལབ་དུས་ག་ནས་རྩིག་པ་གི་ཝོལ་འདྲ་བོ་ཅིག་རེད་ཤག་ཨ་ལེ་རྩིག་པ་གཏོར་ཡ། འོ་དེ་འདྲའི་འདྲ་བོ་ཅིག་རེད་ཤག་འོ་དེ་འདི་ད་ལྟ་རིན་ཆེན་རྣམ་རྒྱལ་ང་གཉིས་གཉིས་ཀྱིས་འདི་གྲུ་གཟིངས་འདི་བཏང་བསྡད་ཡ་ཅིག་འདུག་བ། དེ་གྲུ་གཟིངས་བཏང་བསྡད་ཡ་དེ་ཨོན་ལའིན་ཨེ་མ་ཛོན་ལ་མངགས་ན་ད་རིང་མངགས་པ་ཡིན་ན་ཉི་མ་གཉིས་ནང་ལ་ཌི་ལི་ཝ་རི་བྱེད་ཀྱི་འདུག་འདི་གི་གོང་ཚད་དེ་ཌོ་ལར་185་ཤོར་སོང་། ཁ་ཚིག་ང་གི་དཔེ་མ་སྲིད་ཡག་པོ་འདུག་ཞུ་ཡ་ཡིན། དེ་ཡིན་དུས་ག་ནས་པཱ་ལགས་ཀྱིས་སོ་སོ་སྤུ་གུ་ཁྲིད་ན་ཨ་མ་མཉམ་དུ་སྤུ་གུ་ཁྲིད་སོང་ན་སྟབས་བདེ་བོ་ཞེ་པོ་འདུག་དེ་ནས་དེ་ཀོཊ་ཇེ་ཀེཊ་ཉོ་རྒྱུ་དེ་རེ་རེ་ལ་སྒོར་མོ་45། ཌོ་ལར་45་རེད་འདུག་རེད་འདུག་བ། 45་རེད་འདུག་གོ་རེད་འདུག་དེ་སྤྱིར་བཏང་ད་ལྟ་ཚོང་ཁང་གཞན་པ་ལ་ཉོ་རྒྱུ་ཡོད་ཀྱི་རེད་དེ། ད་ལྟ་ཁོ་ང་གཉིས་ཡིན་དེ་ལ་འགྲོ་ཡིན། ག་རེ་ཟ། ཝོལ་མཱར་ལ་འགྲོ་ཡིན་པ། ཝོལ་མཱར་རང་ནས་ཉོས་ཡིན། དེ་ཡིན་དུས་དེ་ཚོ་སེབ་ཊི་ཇེ་ཀེཊ་གྱོན་བཞག་ན་འདི་ཆུ་དེ་ཞེ་པོ་གཏིང་རིང་པོ་མི་འདུག་བ། ད་ལྟ་ཁོས་གི་རིན་ཆེན་རྣམ་རྒྱལ་ཚད་རྒྱག་སོང་བ། ཕིཊ་7་དང་8་ཀྱི་བར་རུ་ལ་རེད་འདུག་བ། དེ་ཡིན་དུས་སུ་མིང་ཤེས་ཀྱི་ཡོད་ན་སེམས་ཁྲལ་བྱེད་དགོས་ས་མ་རེད། སུ་མིང་ཤེས་ཀྱི་མེད་ན་བས་རེད་བ། ཨ་ནི་འདི་འདྲའི་ཇེ་ཀེཊ་གྱོན་བཞག་ན་སེམས་ཁྲལ་རྩ་ནས་དགོས་ས་མ་རེད་ཞུ་ཡ་ཡིན། ཨ་ནི་དཔེ་མ་སྲིད་སྐྱིད་པོ། འགྲོ་སོང་ཅི་ཡང་མེད་པའི་ཐོག་ནས་ད་དབྱར་ཁ་ལ་བདུན་ཕྲག་རེ་རེ་ནང་ལ་སོ་སོ་མོ་ཊ་ཡོད་ན་ཡར་ཡོང་། ཨ་ནི་སྐྱིད་པོ་བཏང་ཡ་བྱེད། ཨ་ནི་འདི་གྲུ་གཟིངས་ཁོ་རང་ག་རེ་ཟེར་དགོས་རེད། ཕུ་རྒྱག་ཡ་རེད་བ། ཕུ་དེ་མར་བཤིག་ཚར་དུས་ག་ནས་དཔེ་སྟབས་བདེ་བོ་འདུག་མོ་ཊ་བོ་ལ་འཁྱེར་ཡ་བདེ་བོ་ཞེ་པོ་རེད་འདུག་ཨ་ནི་བཏང་ཡ་དེ་ཚོ་བདེ་བོ་རེད་ཤག་འོ་དེ་འདྲས་ཅིག་ཞུ་འདོད་བྱུང་སོང་། ཨ་ནི་ནང་ནས་སོ་སོ་གི་ཁ་ལག་བཟོས། ཤ་བག་ལེབ་འདྲ་མི་འདྲ་འཁྱེར་འོང་མོ་ཊ་བོ་ལ་བཞག་ཨ་ནི་མར་ཡོང་པརཀ་ལ་ཟ། དེ་འདྲས་བྱས་ན་དཔེ་མ་སྲིད་སྐྱིད་པོ་རེད་ཤག་འོ་དེ་འདྲས་ཅིག་ཞུ་འདོད་བྱུང་སོང་། ཕན་ཐོགས་པའི་རེ་བ་ཡོད་ད། ཨ་ནི་མུ་མཐུད་ནས་གཟིགས་རོགས་གྱིས། ད་ལྟ་ང་གཉིས་ཆུ་དེ་ཆུ་འགོ་བར་དུ་འགྲོ་ཡ་ཡིན། ག་ཚད་ཡར་སླེབས་སླེབས་བར་དུ་འགྲོ་ཡ་ཡིན། ཡོད་ས་རེད་པས། ཅིག་ལྟ་དང་ཡ་ཡ། ག་ལེ་ག་ལེ་ཡིན་ད། འོ་ད་ཁོས་གཏིང་རིང་ལོས་འདུག་ལྟ་གི་ཡོད་རེད་ད། ཨོ་དངོས་གནས་རེད་འདུག་ཨོ་རེད་འདུག་ཨོ། ཐོག་སེ། ཐོག་འགྲོ་ཆེ་སེ། ཨ་ལེ། ཨོ་རེད། ཆུ་དེ་འགག་ཡོང་གོ་བཀག་གོ་ཁོས། ཨོ་ད་སེམས་པ་ཡག་པོ་བྱུང་། ཨོ་དེ། ག་ལེ་ཀོ་ལེ་དཀྲུག་གི་རེད། དཀྲུག་གཏོང་། ཨ་ནི་ཡག་པོ་དཀྲུག་གོ་ད། འདི་ནི་ཡར་འགྲོ་གི་རེད་ཡ། ཁ་ཐུག་བྱས་ན། ད་ཡག་པོ་འདུག་ད། ཨོ་ཁ་ཐུག་ཁ་ཐུག་དེ་ག་རང་། ད་ང་གཉིས་མའིལ་ཕལ་ཆེར་6-7་འགྲོ་ཚར་ཡིན་ས་ཡོད་ད། མའིལ་6-7་འགྲོ་ཚར་ཡོད། བརྒྱ་ཆ་100་ཐམ་པ་ས་དང་གཅིག་རེད། ཞེ་པོ་འགྲོ་ཡས་འདུག་བ། འདི་ཡག་པོ་རེད་འདུག་ཡ། ཨོ་ད་འདི་རྡོ་གཉིས་དེ་ནི་ཡར་ལ་འགྲོ་དུས་ག་ནི། ཨ་ནི་ཆུ་འདི་དམའ་རུ་འགྲོ་གི་འདུག་བ། དེ་ཐུགས་ལ་བཞག་རོགས་བྱེད་ཞུ་ཡ་ཡིན། ད་འདི་ནི་མར་འགྲོ་ན་མ་གཞི་ཡར་འགྲོ་ཡ་མི་འདུག་ད་ང་གཉིས་མར་འགྲོ་ཡ་ཡིན། ད་ང་གཉིས་ཉལ་འདི་ན་འགྲིག་གོ་རེད། ཆོག་ང་གཉིས་ཉལ་འདི་ན་འགྲིག་གོ་རེད་ད། ད་མཐོ་ལ་ཁོ་ར་ཁོ་ར་འགྲོ་གི་རེད། ཆུ་མར་བབས་གི་འདུག་བ། ད་གཉིད་ཁུག་ཆུ་ཚོད་ཕྱེད་ཀ། ཆུ་ཚོད་ཕྱེད་ཀ་ཅིག་མར་སླེབས་འགྲོ་གི་རེད། སླེབས་འགྲོ་སླེབས་འགྲོ། ད་ཁྱོད་རྐུབ་བཀྱག་དེ་ཕར་བཀྱག་ཁྱོད། འདི་ག་རེད་ད། འདི་ཁྱོད་རང་གི་ཀོ་ཊི་རེད། ཁྱོད་ཀོ་ཊི་རེད། མར་འགྲོ་གི་འགྲོ་འགྲོ་འདུག་ག་ལེ་འགྲོ་གི་རེད། ད་དེ་མཐོ་ལ་རེད། ཧོ་ཡ་ད་ང་གཉིས་གཉིས། ད་ཚུར་ཕྱི་ལོགས་རྒྱག་བསྡད་ད། ད་མོ་ཊ་པར་ཀིང་ལོཊ་སླེབས་སོང་། ངའི་ཀོ་ཧྥི་ཕྱེད་ཀ་འདྲ་ཅིག་ཕ་ན་ལྷག་ཡོད། ཏག་ཏག་བསྡད་བསྡད་འདུག་ཀོ་ཧྥི་དེ་ཅིག་འཐུང་ནས་ཡང་སྲིད་སང་འགྲོ་ས་རེད། དཀའ་ལས་འདྲ་ཁག་སོང་། སྤྲང་མོ་འགྲོ་ཡིན། ཆུ་ཚོད་4་པ་ནས་འགྲོ་དུས་5་པ་6་པ་7་པ་7་དང་ཕྱེད་ཀ་ཚུད་དུས་ཆུ་ཚོད་3་དང་ཕྱེད་ཀ་འགྲོ་ཡིན། ད་དེ་རིང་ང་གཉིས་འདི་ན་སླེབས་ཡ་འདི་ཏིས་ཅིག་ཕྱི་པོ་འདྲ་ཅིག་སླེབས་འོང་དུས། ཞུགས་ཞུགས་འགྲོ་ཡ་རག་མ་སོང་། རྗེས་མ་ཡོང་དུས་ང་གཉིས་སྔ་པོ་ཡོང་དགོས་པ་རེད་ཡིན་ཅག་འདི་ལ་རག་གི་འགྲོ་ཡ་མི་འདུག་འདི་དཔེ་ཕྱི་པོ་རེད། ད་འོག་ནས་ར་ཆོད་དུ་ཆགས་རེད་ད་ཧ་གོ་ཨ། ང་ཅིག་ཆགས་མ་རེད། ཆགས་རེད་ཆེ་ཆེ། ཡོང་མི་ཆགས་མ་རེད། ཁྱོད། འོ་དེ་ད་ཐུག་ཚར་བྷི་རེག་ག་ད་དེ་ག་རང་རེད། དེ་ག་རང་རེད། ད་དེ་ག་རང་རེད། ད་ཁྱོད་བསྡད་ཨ། ཁྱོད་བསྡད་བསྡད་ཨ། ཁྱོད་མི་རྒད་པོ་ཚོ་གི་བསྡད་ཨ། ང་ཕམ་པོ་རེད། ཆུ་ཚོད་3་ཅིག་འགྲོ་དེ་ཀོ་རེ་ཆུ་ནང་། ཧ་ཡ་ཡ་ད་སྐྱིད་པོ་བྱུང་སོང་། ག་ལ་ཡིན། ག་ལ་ཡིན། དེ་ད་ཡིན་རོ་ཡ། ཨོ་ད་རེད་སོང་། ད་རེད་སོང་། ཕུ་པར་ཞིག་སོང་། ཨོ་ཡ་ད་དེ་ཚང་མ་ཞིག་ཚར་ན་ད་ཚར་རེད། ཨོ་ད་སྤྲང་མོ་རེད་དེ་ཡ། དེ་འདྲ་ལས་མཚར་མོ་ཅིག་བཟོ་འདུག་ཨ། གྲུ་གཟིངས་ལྟེབ་རྩེ་རྒྱག་ཡོད་འཇོག་ལགས་སོ། ད་ད་རང་བརྙན་ཐུང་དེ་མཚམས་བཞག་གི་ཡིན། ཚང་མ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། བརྙན་ཐུང་རྗེས་མའི་ནང་ལ་མཇལ་ཡོང་། ཐུགས་རྗེ་ཆེ་གནང་།